ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་26དང་། ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་6རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་ལྔ་པའི་དགེ་བཤེས་མ་10ལ་མཇལ་ཁ་བསྩལ་བའི་སྐོར་དང་། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་མཆོག་དང་མཇལ་འཕྲད་གནང་བའི་སྐོར། སུད་སི་དང་ལིག་ཏེན་སི་ཊན་ས་གནས་འཐུས་ཚོགས་སྐབས་19པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ལོར་ལ་ཐོན་པའི་དགེ་བཤེས་མ་10ལ་མཇལ་ཁ་བསྩལ་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་6རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་ལྡན་ཆོས་གླིང་གི་དགེ་བཤེས་མ་གཉིས་དང་མོན་གྷོ་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་བཞི། ད་ག་ནང་བཞིན་བལ་ཡུལ་ཀོ་པན་མཁའ་སྤྱོད་དགའ་འཁྱིལ་གླིང་གི་དགེ་བཤེས་མ་བཞི་བཅས་སྐབས་ལྔ་པའི་དགེ་བཤེས་མ་10ལ་མཇལ་ཁ་བསྩལ་ཡོད་པ་རེད། དེ་འཇམ་དབྱངས་ཆོས་གླིང་དགེ་བཤེས་མ་ཚོགས་ཆུང་ནང་ཕྱག་ལས་གནང་མཁན་ཅིག་ཡིན། དེ་དགའ་ལྡན་ཆོས་གླིང་གི་དགེ་བཤེས་མ་ཚོགས་ཆུང་། དགེ་བཤེས་མ། ད་དེ་ད་ལྟ་ཀོ་པན་བལ་ཡུལ་ཀོ་པན་དགོན་པ་ནས་དགེ་བཤེས་མ་བཞི་ཅིག་དང་། བྱང་ཆུབ་ཆོས་གླིང་ནས་དགེ་བཤེས་མ་བཞི། ད་ག་ནང་བཞིན་དགའ་ལྡན་ཆོས་གླིང་ནས་དགེ་བཤེས་མ་གཉིས། སྐུ་པར་དེ་ནས་ལ་ཞལ་རས་ཡར་བཀྱག་ཁྱེད་ཚོ་རེད་རྒྱལ་ཁ་ཞུ་ན་ནི་རང་། ཡ་རྗེས་ན་ཡ་རྒྱང་ཅི་ཞེས་རྗེས་སོང་། ཞེས་རྗེས་ཨ། ལ་ཞེས་རྗེས་ཡག་པོ་ཞུ་སོང་། ཞེས་རྗེས་ཨ། ཨོ་ལ་འདི་ཡག་པོ་འདུག་ད་ཁོ་ཚོ་དགེ་བཤེས་མ་ཐོན་ཚར་ནས་ངོ་ཆ་སོ་སོ་ས་ཞེས་རྗེས་སོང་། འཇིག་རྟེན་ལ་ལོ་གཅིག་ལ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཆོས་བརྒྱུད་རིས་མེད་ཀྱི་བོད་པའི་བཙུན་དགོན་ཁག་གི་བཙུན་མ་རྣམས་ལ་དགེ་བཤེས་མའི་ཕྱག་འཁྱེར་འབུལ་རྒྱུ་ལམ་སྲོལ་གཏན་འབེབས་ཀྱིས་ཕྱི་ལོ་2016ནས་བཟུང་ད་བར་དགེ་བཤེས་མ་ཁྱོན་60བྱུང་ཡོད་པ་དང་། དེའི་ཁོངས་ནས་སྐབས་དང་པོར་དགེ་བཤེས་མ་20དང་། སྐབས་གཉིས་པར་དགེ་བཤེས་མ་དྲུག་སྐབས་གསུམ་པར་དགེ་བཤེས་མ་10། སྐབས་བཞི་པར་དགེ་བཤེས་མ་བདུན། སྐབས་ལྔ་པར་དགེ་བཤེས་མ་10། ད་ག་ནང་བཞིན་སྐབས་དྲུག་པར་དགེ་བཤེས་མ་བདུན་བཅས་སློབ་མཐར་སོན་ཡོད་པ་རེད། འདི་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་འབྲས་སྤུངས་བླ་སྤྱིར་ཕྱི་ལོ་2016ལོ་ལ་སྐབས་དང་པོའི་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་གནང་བའི་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཟུར་འདོན་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། བུད་མེད་ཀྱི་ད་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་ཡག་གི་དུས་རབས་དེ་ད་བུད་མེད་ཀྱིས་ཤུགས་ཆེ་ཙམ་བྱེད་དགོས་ཀྱི་འདུག་ཟེར་ནས་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་རེད། ད་དེ་འདྲ་ཡིན་དུས་ད་བུད་མེད་ཀྱི་ཅིག་ཕ་གིའི་ཐོབ་ཐང་རོ། ཅིག་སྤྱི་ཚོགས་ནང་ལོགས་ལ་ཕ་གིའི་ཞབས་འདེགས་སྒྲུབ་ཡག་ད་དེ་འདྲ་གི་ནུས་པ་ཐོན་པ་ཡོང་ཡག་ལ་ཡ་ཁོ་མཐོང་རོ་ཁོ་ཡ་ཏོག་ཙམ་སླེབས་དགོས་ཡག་ཅིག་ཨ་ནི་བུད་མེད་རང་གི་ངོས་ནས་ཡིན་ནའི་གཞུང་ཆེན་བསླབས་ནས། ཨ་ནི་གཞུང་ཆེན་གྱི་ཐོག་ནས་ད་དགེ་རྒན་བྱེད་ཡག་གི་མཚོན་པའི་དུས་ཚོད་མང་ཙམ་ཞིག་ཐོན་ཡག་ཅིག་བྱུང་བ་ཡིན་ན་དེ་གནད་འགག་འདུག་བ། བྱས་ཙང་ང་ཚོ་དེ་རབ་བྱུང་མའི་ནང་ནས་གཞུང་ཆེན་བསླབ་ཡག་དེ་ད་ངས་ཐག་བཅད། ཨ་ནི་རིམ་པས་ཀྱི་ཁ་སང་རོབ་ཙམ་ལབ་པ་དེ་ནང་བཞིན་རེད། ད་རིམ་པས་ཀྱི་ཨ་ནི་དགེ་བཤེས་མ་ཐོན་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་ནས་ད་བཤད་ཡག་གི་རྒྱབ་ལྗོངས་ལ་ཁོ་འདུག་ས་རེད། ངས་ཁྱེད་རང་ཚོ་བཙུན་མ་ཚོ་དཔལ་ལས་འཁྲབ་བྱས། ད་ཁྱེད་རང་ཚོ་ནི་དགེ་བཤེས་བར་ཞིག་ལབ་མ་རེད་ད། འཛམ་བུ་གླིང་གི་མི་དུང་ཕྱུར་70འགྲོ་སྟངས་རུ་ཅི་ཡོང་འདུག་ཟེར་བལྟས་ནས་ཨ་ནི་ཕྱོགས་བསྡོམས་བརྒྱབ་ཡོང་དུས་ཙང་ནས་གང་ལྟར་བུད་མེད་ཚོ་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་བུད་མེད་ཚོས་ད་ཅིག་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་ཡག་རེད། རིག་གཞུང་གི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཆོས་ཕྱོགས་ཐོག་ནས་ཞབས་འདེགས་སྒྲུབ་ཡག་ཡ་ད་སོ་སོའི་ངོས་ནས་ཆ་རྐྱེན་རུ་གཅིག་དེ་སློབ་སྦྱོང་ཡོད་པ་བྱུང་ན་ཁོ་དེའི་ཚོད་ཀྱི་ཁོ་ནུས་པ་གཅིག་ཡོང་བསྡད་ཀྱི་རེད་པ། འོ་ད་དེ་ཚོ་འདུག་ས་རེད། བྱས་ཙང་དེ་གྱད་དེ་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག་ཨ། ཡང་ད་རིང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་དབྱུག་རྩེད་སྤོ་ལོ་རྩེད་འགྲན་པ་ཁག་ཅིག་ལ་ཡང་མཇལ་ཁ་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་མཆོག་གི་ལས་ཁུངས་སུ་ཆེད་བཅར་གྱིས། སྐུ་ཞབས་ཁོང་ལ་ཉེ་ལམ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོར་དང་འབྲེལ། ཚོགས་ཆེན་འདིའི་ཐོག་ལ་སྤེལ་བའི་བསྒྲགས་གཏམ་དང་། མ་འོངས་ལས་དོན་གནང་ཕྱོགས་ཀྱི་འཆར་གཞི་བདུན་གཏན་འབེབས་གནང་བ་ཁག་འགྲེལ་བརྗོད་གནང་བ་མ་ཟད། འཆར་གཞི་དེ་དག་ལག་བསྟར་ཡོང་བར་གྲོས་ཚོགས་འཐུས་མི་རྣམ་པའི་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག་ གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་མུ་མཐུད་བོད་ཀྱི་ཆོས་ཕྱོགས་ཀྱི་གནང་སྒོ་ཁག་ལ་ཐེ་གཏོགས་བྱེད་བཞིན་པའི་སྐོར་དང་འབྲེལ། རྒྱལ་བའི་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས་དང་། བོད་ཕྲུག་རྣམས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱས་པའི་གནད་དོན་ཁག་གི་སྐོར་ལ་གསལ་སྤྲོད་དང་འབྲེལ། སྙན་ཐོ་ཁག་འབུལ་ལམ་ཞུས་ཡོད་པ་རེད། ལྷག་པར་དུ་སྐུ་ཚབ་དོན་གཅོད་ཀྱིས་རྒྱ་ནག་གཞུང་གིས་བོད་ཁམས་སྡེ་དགེ་ཁུལ་དུ་ཆུ་མཛོད་གསར་རྒྱག་གི་ལས་གཞིའི་ཆེད་བཙན་དབང་གིས་དགོན་པ་གཏོར་བཤིག་དང་གྲོང་སྡེ་གནས་སྤོ་བྱེད་བཞིན་པར་ས་གནས་བོད་མི་རྣམས་ནས་ཞི་བའི་ངོ་རྒོལ་གནང་བར། རྒྱ་ནག་གཞུང་གིས་བོད་མི་མང་དག་ཅིག་འཛིན་བཟུང་བྱས་ཡོད་པའི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་བར། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་མཆོག་གིས་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་སྐོར་གསུངས་པ་དང་འབྲེལ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐོག་ལ་གཏན་འབེབས་གནང་བའི་འཆར་གཞིའི་ལག་བསྟར་ཁག་འཐུས་ཚང་ཡོང་སླད་རམ་འདེགས་གང་ལེགས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཉེ་དུས་ཕྱི་ཚེས་3་རེས་གཟའ་ཉི་མའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་སུད་སི་དང་ལིག་ཏེན་སི་ཊན་ས་གནས་འཐུས་ཚོགས་སྐབས་19་པའི་ལས་འཁུར་དམ་འབུལ་གྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། སྐབས་དེར་རྒྱ་གར་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་དྲ་ལམ་བརྒྱུད་ལྷན་ཞུགས་དང་། སུད་སི་སྐུ་ཚབ་དོན་གཅོད་དང་ས་གནས་འོས་བསྡུ་འགན་འཛིན་གཅིག་ལྕོགས་འཕྲིན་ལས་ཆོས་སྐྱིད་ལགས་དང་། ས་གནས་འཐུས་མི་རྣམ་པ། སྐུ་ཚབ་དོན་ཁང་གི་ལས་བྱེད་རྣམ་པ། ཟུར་དཔང་བཅས་ལྷན་འཛོམས་གནང་ཞིང་། མཛད་སྒོའི་ཐོག་ལ་སྐབས་19་པའི་ཚོགས་མི་གསར་འདེམས་25་དང་། དེ་དག་གི་ཁོངས་ནས་ཚོགས་གཙོ་འབྲོང་པ་ཚང་དངོས་འདུན་རྒྱ་མཚོ་ལགས་དང་། ཚོགས་གཞོན་རྐང་རང་སྐལ་བཟང་རྣམ་རྒྱལ་ལགས་བཅས་ནས་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།